ཕྱོགས་བཅུ་དག་ཏུ་བདག་ནི་སྐྱབས་སུ་མཆི། བློ་ཡིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་སྤྱི་ཟླ་4་པ་གི་ཚེས་པ་7་གི་ཉི་མ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་ཀྱི་མདུན་ནས། ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་ལགས་དང་ཁྲིམས་ཞིབ་པ་གཞན་འཕགས་པ་ཚེ་རིང་ལགས། དེ་བཞིན་དུ་སྤྱི་ཁྱབ་རྩིས་ཞིབ་པ་བཀྲ་ཤིས་སྟོབས་རྒྱལ་ལགས་བཅས་ནས། ཁྲིམས་ཞིབ་པ་གཞན་དང་སྤྱི་ཁྱབ་རྩིས་ཞིབ་པ་ལ་སོགས་པ་གི་དམ་བཅའ་ཕུལ་གནང་སོང་། བདག་ཞེས་བགྱི་བ། བདག་ཟླ་བ་ཕུན་སྐྱིད་ཞེས་བགྱི་བ། བདག་ཞེས་བགྱི་བ། བདག་འཕགས་པ་ཚེ་རིང་ཞེས་བགྱི་བ། བདག་བཀྲ་ཤིས་སྟོབས་རྒྱལ་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པར་འོས་ཐོན་བྱུང་བ་ལགས་ན། ཁོང་རྣམ་པ་གསུམ་ནས་དམ་བཅའ་ཕུལ་བ་གི་རྗེས་སུ་གོ་གནས་འདི་ནི་ཧ་ཅང་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་ལ་བརྟེན། ལྷག་བསམ་ཟོལ་མེད་ཀྱི་ཐོག་ནས་ཞབས་ཕྱི་བསྒྲུབ་རྒྱུ་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་དམིགས་བསལ་གྱི་ཚོར་བ་དེ་འདྲ་གང་ཡང་མི་འདུག། ད་ད་ལྟ་བར་དུ་སྤྱི་ཚོགས་ནང་ལས་ཀ་བྱས་ནས་ཡོང་བ་རེད། ཨ་ནི་ད་རེས་དེ་ལ་ཡ་ལས་ཀའི་ངོ་བོ་ལ་འགྱུར་བ་ཅིག་དང་ཡང་ལས་གནས་མ་འདྲ་ཅིག་གི་ཐོག་ནས་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་རག་པ་རེད། ད་དམ་བཅའ་ར་ཅིག་དེ་བརྟན་པོ་དེ་ག་རེ་ཟེར་ན་ད་ཁྲིམས་ཞིབ་པའི་དམ་འབུལ་རྩ་ཚིག་ཁོ་རང་ནང་ལ་ཡ་ཕྱོགས་གསུམ་དཔང་འཛུགས་ཀྱི་ཐོག་ནས་ལས་ཀ་ག་ཡིན་ནའི་དྲང་པོ་བྱེད་ཀྱི་ཟེར་དེ་རེད། ཁོ་གཞི་བཞག་ཐོག་ནས་ཤར་རྒྱག་ཅིག་བསྐྱོད་འདོད་ཅིག་འདུག་ཟེར་ཡིན། ད་ལྟ་དམ་འབུལ་བྱེད་འོས་དེ་ཞུ་ཡ་ནང་བཞིན་ཕྱག་གསུམ་དཔང་དུ་བཙུགས་ནས་བྱ་བ་སྒྲུབ་ཡ་དང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འོག་གི་ལས་ཀ་བྱེད་ཡ་དྲང་མོ་དྲང་བཞག་བྱེད་ཡ་དེ་ང་རང་གི་ལས་འགན་ཡིན་བསམ་གྱི་འདུག། ད་གཙོ་བོ་ང་དེ་རྩིས་ཞིབ་ལས་ཁུངས་ཀྱི་ད་ལས་ཁུངས་རེད། རྩིས་ཞིབ་ལས་ཁུངས་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་རྩིས་ཞིབ་ལས་ཁུངས་ཧྲ་ཏག་ཏག་ཆགས་བསྡད་ཡ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། འདིའི་སྒང་ལ་ཡ་ད་ལྟ་རྩིས་ཞིབ་པ་ཟུར་པ་ཚང་མས་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། དེ་དེ་བཞིན་དུ་བྱས་ཨ་ནི་ང་ཚོ་རྩིས་ཞིབ་པ་ལས་བྱེད་ཟུར་པ་ཚོས་སྐུ་ལས་མང་པོ་བསྐྱོན་ཡོད་རེད། ད་སྐབས་སུ་བབ་པ་འགན་དེ་ད་ངའི་སྒང་ལ་འཁྲི་བ་རེད། ད་ཡིན་ནའི་ང་ལ་ད་ད་ལྟ་འདི་རྩིས་ཞིབ་སྤྱི་ཁྱབ་པ་ཟུར་པ་ཁོང་ཚོ་རྣམ་པ་ནང་བཞིན་འཇོན་ཐང་དང་རྣམ་དཔྱོད་དེ་འདྲ་ཡོད་མ་རེད་དེ། ད་ཡིན་པ་ཡིན་ནའི་འགན་དེ་འཁྲི་ཚར་དུས། བཅའ་ཁྲིམས་ནས་འགན་ག་རེ་འཁུར་བ་དེ་མ་འཆུག་པ་བྱས་ནས་བྱས་རེད། ཨ་ནི་དེ་ད་ལྟ་ང་རང་ད་ང་ཚོའི་སྒང་ལ་ཡིན་ན་ང་ཚོ་གང་ཐུབ་ཐུབ་འབད་བརྩོན་བྱེད་བསམ་པ་ཅིག་དང་གང་བྱས་པ་དེ་ལྷག་བསམ་རྣམ་དག་བྱེད་བསམ་པ་ཅིག་ཡོད་ཞུ་ཡིན། ཁྲིམས་ཞིབ་པ་གཞན་གཉིས་དང་སྤྱི་ཁྱབ་རྩིས་ཞིབ་པ་ལ་སོགས་པ་གི་དམ་བཅའ་ཕུལ་བ་གི་མཛད་སྒོ་འདིའི་སྟེང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཡང་ཆེད་དུ་ཕེབས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་གངས་སྐྱིད་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།